ཐོག་མ་དེ་ཚང་མ་ལ་སྐུ་ཁམས་བཟང་ཞུ་གི་ཡོད། ཨ་ནི་ད་ལན་དེབ་སྒྲ་གི་ཨ་ནི་ཚན་པ་གཉིས་པ་འདི་འདུག་བྱས་ནས་ཨ་ནི་འགྲོ་ཡ་ཡིན། ཨ་ནི་ཁ་སང་གི་ཨ་ནི་དེབ་སྒྲ་ཁྲིད་ཟིན་པ་དེ་གས་ཨ་ནི་ཡང་བསྐྱར་སྒོ་ནས་ཨ་ནི་རྡོག་པོ་ཅིག་མར་འདུག་བྱས་ནས་ཨ་ནི་འགྲོ་གི་ཡིན་ད། དང་པོ་དེ་ཨ་ནི་ཕྲད་གྲུབ་ཚུལ་བྱས། སུམ་ཅུ་པ་ལ་གང་མིང་གི་ནི་ཡ་ད་རུ། གསུམ་པ་ལ་ནི་ཨེ་སྦྱར་བ། ད་འདི་འགྲེལ་བཤད་ཚང་མ་ཁ་སང་འགྲོ་ཟིན་པ་བྱས། ད་གཉིས་པ་དེ་ལ་དེབ་སྒྲའི་གི་འཇུག་ཡུལ། ཨ་ནི་དགུ་དེ། ཐ་སྙད་དབང་དུ་གསུམ། དངོས་པོ་དབང་དུ་བཞི། དུས་ཀྱི་དབང་དུ་གཉིས། ཐ་སྙད་དབང་དུ་གསུམ་དེ་འདུག་བ། དངོས་པོ་དབང་དུ་བཞི། དུས་ཀྱི་དབང་དུ་གཉིས་བྱས། ད་དེ་ནས་ཐ་སྙད་དབང་དུ་གསུམ་གྱི་འགྲེལ་བཤད་དེ། ཐ་སྙད་དེ་མ་ཐག་པ། རྣམ་གྲངས་གཞན་བཅས། ལྷག་བཅས། དེ་གས་ཟིན་པ་བྱས། ད་དེ་ནས་དངོས་པོ་དབང་དུ་བཞི་གི་བདེན་པའི་དངོས་པོ། གསང་བའི་དངོས་པོ། བདག་སྐྱེའི་དངོས་པོ། ཕ་རོལ་པོའི་དངོས་པོ་བཞི་དེ་འདུག་བྱས་ནས་ནི་ཁ་སང་འགྲེལ་བཤད་ཟིན་པ་བྱས། ད་དེ་ནས་དུས་ཀྱི་དབང་དུ་གཉིས། དུས་མ་འོངས་པ་ལ་འཇུག་པ་དང་དུས་འདས་པ་ལ་འཇུག་པ། དེ་གཉིས་ཀྱི་ཨ་ནི་ཁ་སང་འདི་བར་དུ་འདུག་བྱས་ནས་ནི་ཟིན་པ་རེད། ད་རིང་གི་སྐབས་སུ་བབ་པ་དེ་འདུག་སེ་རེད། ད་དེབ་སྒྲའི་གི་འཇུག་ཡུལ་དགུ་བྱས་རེད་བ། འདི་ཨ་ནི་ཕན་ཚུན་བསྡུ་སྟངས་འདྲ་བོ་བྱས་རེད་བ། འོ་འདི་འདུག་བྱས་ནས་བཤད་ཡིན། ད་དང་པོ་དེབ་སྒྲ་ལ་རྩ་བའི་གི་འཇུག་ཡུལ་དེ་ཨ་ནི་ཐ་སྙད་དེ་མ་ཐ་སྙད་བྱས། དངོས་པོ་བྱས། དུས་བྱས། ད་དེ་ནས་ཐ་སྙད་ལ་ཐ་སྙད་དེ་མ་ཐག་པ། རྣམ་གྲངས་གཞན་བཅས། ལྷག་བཅས་འདུག་བྱས། དངོས་པོ་ལ་བདེན་པའི་དངོས་པོ། གསང་བའི་དངོས་པོ། བདག་སྐྱེའི་དངོས་པོ། ཕ་རོལ་པོའི་དངོས་པོ། ཨ་ནི་དུས་ལ་མ་འོངས་པ་དང་འདས་པ། ད་འདི་གས་དགུ་འདི་གས་ཆ་ཚང་འགྲེལ་བཤད་ཁ་སང་ཟིན་པ་རེད། ད་བསྡུ་ཚུལ་འདི་འདུག་སེ། དུས་ཀྱི་དབང་དུ་གཉིས་འདི་ཕ་རོལ་པོའི་དངོས་པོ་ནང་བསྡུས་འགྲོ་གི་རེད། དུས་ཚོད་ཀྱི་དབང་དུ་གཉིས་འདི་ཕ་རོལ་པོའི་དངོས་པོ་ནང་བསྡུས་འགྲོ་གི་རེད། ཨ་ནི་འདི་བཞི་ཅིག་འདུག་བ། བདེན་པའི་དངོས་པོ་འདི། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་དངོས་པོ། དངོས་པོ་དབང་དུ་བཞི་འདི་ཐ་སྙད་དེ་མ་ཐག་པ་དང་རྣམ་གྲངས་གཞན་བཅས་གཉིས་ཀྱི་ནང་བསྡུས་འགྲོ་གི་རེད། ད་དེ་ནས་ལྷག་བཅས་དང་བཅས་པའི་གི་ད་དུས་ཀྱི་དབང་དུ་གཉིས། དངོས་པོ་དབང་དུ་བཞི། ཨ་ནི་ཐ་སྙད་དེ་མ་ཐག་པ། རྣམ་གྲངས་གཞན་བཅས། ལྷག་བཅས་ཚང་མ་བསྡུས་ན་ཐ་སྙད་ནང་བསྡུས་འགྲོ་གི་རེད། མདོར་བསྡུས་ན་དེབ་སྒྲ་འཇུག་པ་ཐམས་ཅད་བསྡུས་སོང་ན་དགུ་ཆ་ཐ་སྙད་དེ་མ་ཐག་པ་ནང་བསྡུས་ཀྱི་རེད། དངོས་པོ་དབང་དུ་བཞི་གི་ནང་ལོགས་ལ་ཨ་ནི་ལྷག་བཅས་མ་གཏོགས་པའི་ཨ་ནི་གཞན་པ་ཚང་མ་བསྡུས་འགྲོ་གི་རེད། དངོས་པོ་དབང་དུ་བཞི་གི་ནང་ལོགས་ལ། ག་ཅི་ལབ་ན་ཨ་ནི་བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་དངོས་པོ། ཕ་རོལ་པོའི་དངོས་པོ་འདི་མདོར་བསྡུས་ནས་ཞུས་པ་འདྲ་བྱས་ན་ཐ་སྙད་དེ་མ་ཐག་པ་དང་རྣམ་གྲངས་གཞན་བཅས་མ་ཡིན་པའི་གི་ཐོག་ནས་དཔེ་བརྗོད་རྒྱག་ཡ་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་དངོས་པོ་དབང་དུ་བཞི་གི་ནང་ལོགས་ལ་ལྷག་བཅས་མ་གཏོགས་པ་དེ་གའི་ཚང་མ་བསྡུས་འགྲོ་གི་རེད། དུས་ཀྱི་དབང་དུ་གཉིས་ཀྱི་ནང་ལོགས་ལ་ཨ་ནི་འདི་གཉིས་མ་གཏོགས་གཞན་པ་ཨ་ནི་བཅས་ཚུད་ཀྱི་མ་རེད། འདུག་བྱས་ནས་ཨ་ནི་དེབ་སྒྲ་འཇུག་པ་དགུ་ཕན་ཚུན་བསྡུས་ཚུལ་འདི་འདུག་ཨ་ནི་འདུག་སེ་རེད། ད་དེ་ནས་དེབ་སྒྲ་དང་འདི་སྒྲ་གཉིས་ཀྱི་ཁྱད་པར། ཨ་ནི་ཁྱད་པར་གསུམ་གྱི་ཐོག་ནས་བཤད་པ་འདྲ་བྱས་ན་ཉེ་རྐྱང་གི་ཁྱད་པར་ཡོད་རེད། དངོས་པོ་ག་འདྲས་བྱས་ན་རེད། འདི་ཚུར་ཉེ་བོ་ཡོད་ན་འདི་ལ་འདི་འགྲོ་གི་རེད། ཐག་རིང་པོ་ཡོད་ན་ཐག་རིང་པོ་དེ་འགྲོ་གི་རེད། དཔེར་ན། མདུན་གྱི་ཤིང་སྡོང་འདི་དང་ཕ་གིའི་ཤིང་སྡོང་དེ་ལ་ཁྱད་པར་འདུག་གམ། མདུན་གྱི་ཤིང་སྡོང་ལ་དུ་མདུན་ཚུར་ཉེ་བོ་ཡོད་པ་བྱས། ཕ་གིའི་ཤིང་སྡོང་ལ་དུ་ཕར་ཐག་རིང་པོ་ཡོད་པ། མདུན་གྱི་རི་བོ་འདི་དང་ཨ་ནི་ཕ་གིའི་རི་བོ་དེ། མདུན་གྱི་ཁང་པ་དེ་དང་ཕ་གིའི་ཁང་པ་དེ། རེད་བ། འོ་དེ་གས་ལ་དུ་ག་ནས་ཐག་རིང་པོ་ལ་ཐག་རིང་པོ་དེ་འཇུག་གི་རེད། ཨ་ནི་ཉེ་བོ་ལ་ད་གི་འོ་ད་གི་འདི་འདི་འཇུག་གི་རེད། ད་ད་ག་ནང་བཞིན་ཁྱད་པར་གཉིས་པ་དེ་མངོན་གྱུར་དང་ལྐོག་གྱུར་གྱི་ཁྱད་པར། མངོན་ལྐོག་ལ་དུ་ག་ནས་མངོན་གྱུར་རམ་མཐོང་ཆོས་སུ་གྱུར་བ་ལ་དུ་ག་ནས་མཐོང་ཡ་ཡོད་རྒྱུ། ཨ་ནི་མ་མཐོང་བ་དེ་འདྲ་ལ་ལྐོག་ཏུ་ལ་དུ་ག་ནས་མ་མཐོང་བ་དེ་གས་མཐོང་ཡ་མེད་པ་དེ་འདྲ་ལ་ཨ་ནི་ཐག་རིང་པོ་དེ་འཇུག་གི་རེད། དཔེར་ན། སྔར་འགྲོ་མྱོང་བའི་ཡུལ་ལུང་དེ་ལ་དུ་སྔས་མ་འགྲོ་ཚར་རྒྱུ་ཡུལ་ལུང་དེ་རེད། ད་ལྟ་མཐོང་ཡ་ཡོད་མ་རེད། ད་ལྟ་མདུན་ལ་ཡོད་མ་རེད་བ། དེ་ཡིན་དུས་ག་ནས་ཡུལ་ལུང་དེ་ལ་དུས་ག་ནས་ཡུལ་ལུང་འདི་མཐོང་གི་མེད་པ་བྱས། འོ་དེ་ལ་ཐག་རིང་པོ་དེ་བྱས། ད་ལྟ་ཨ་ནི་ཡུལ་ལུང་འདི་ཨ་ནི་ཕྱོགས་ཡོངས་ནས་ཨ་ནི་འདྲ་བོ་འདུག་ཁོ་གཉིས། ཨ་ནི་འདི་ལ་དུས་ག་ནས་ཡུལ་ལུང་གཅིག་འདི་མཐོང་གི་ཡོད་མ་རེད། ཡུལ་ལུང་གཅིག་འདི་ཨ་ནི་ད་ལྟ་མངོན་སུམ་སྤྱོད་ཡུལ་དུ་ཡོད་པ་སོང་ཙང་འདི་འགྲོ་གི་རེད། དཔེར་ན་ཆ་བཞག་ན། ད་ལྟ་དེ་པར་ཆས་འདྲ་བོ་བྱས་ན། ཨ་ནི་པར་ཆས་འདི་དང་ཨ་ནི་ཚོགས་ཁང་ནང་ལ་ཡོད་པའི་གི་ལ་དུས་ག་ནས་ད་ཚོགས་ཁང་གཞན་པ་ཅིག་གི་ནང་ལ་ཡོད་བསྡད་རྒྱུ་གི་པར་ཆས་དེ་པར་ཆས་དེས་ལ་ཕ་གི་མཐོང་ཡ་མེད་པ་སོང་ཙང་ཨ་ནི་འོ་དེ་འདྲ་བྱས་ད་གང་ལྟར་ཨ་ནི་མཐོང་ཡ་ཡོད་པའི་གི་ཨ་ནི་དངོས་པོ་དེ་ལ་འོ་ད་གི་འདི་འགྲོ་གི་རེད། མཐོང་ཡ་མེད་པ་ལྐོག་གྱུར་ཡིན་འདོད་རྒྱུ་དེ་ལ་ཐག་རིང་པོ་དེས་འགྲོ་འཇུག་གི་རེད། ད་དེ་ནས་དུས་ཀྱི་དབང་དུ་ཁྱད་པར་འདི་ལ་ཨ་ནི་སྔོན་ནས་ཨ་ནི་འདི་སྐབས་སུ་ཨ་ནི་གཅིག་བཤད་རེད། དཔེར་ན་ཆ་བཞག་ན་འདི་སྐབས་སུ་དེ་ལ་དུས་ཀྱི་དབང་དུ་གཉིས་བཤད་དོ། ཨ་ནི་དུས་མ་འོངས་པ་དང་དུས་འདས་པ་ལ་ཨ་ནི་དེ་འགྲོ་གི་འདུག་བ། དེ་ཡིན་དུས་ག་ནས་ད་འོ་ད་གི་འདི་འདི་ག་བ་འཇུག་གི་ལབ་སོང་ན་དུས་ད་ལྟ་བ་ལ་འཇུག་གི་རེད། དུས་ད་ལྟ་བ་ལ། ད་ལྟ་བ་ལ་ཨ་ནི་འདི་འགྲོ་གི་རེད། མ་འོངས་པ་དང་འདས་པ་གཉིས་ལ་ཐག་རིང་པོ་དེ་འཇུག་གི་རེད། དཔེར་ན། དེ་རིང་གི་ཉིན་མོ་འདི་ནི་ཁ་སང་གི་ཉིན་མོ་དེ་དང་སང་ཉིན་གྱི་ཉིན་མོ་དེ་ལ་ངེས་པར་དུ་འབྲེལ་བ་ཡོད་རེད་ལབ་ད། དེ་ལ་དུས་ག་ནས་དེ་ངས་མཉམ་པོ་ལ་དཔེར་བརྗོད་འདུག་བརྒྱབ་བཞག་རེད་བ། གཞན་ཨ་ནི་ཚོགས་ཐེངས་དང་པོ་དེ་ལ་ཨ་ནི་རྒན་ལགས་ཡི་གེ་སློབ་ཁྲིད་བྱས་ཚར་སོང་། ད་ལྟ་ཚོགས་ཐེངས་འདི་ལ་ཨ་ནི་སློབ་ཁྲིད་དགེ་རྒན་ཨང་རྩིས་རྒན་ལགས་སློབ་ཁྲིད་བྱེད་བཞིན་པ་ལ་དུས་ག་ནས་ད་ལྟ་གི་ཨ་ནི་དུས་ཚོད་འདི་ལ་འོ་ད་གི་འདི་འགྲོ་གི་རེད། ད་རིང་གི་ཉིན་མོ་འདི་སང་ཉིན་གྱི་ཉིན་མོ་དེ། ད་ནང་བཞིན་ན་ནིང་གི་ལོ་དེ་ད་ལོའི་ལོ་འདི། ལོ་འདི། ཨ་ནི་ད་ལྟ་བ་ཡིན་རྒྱུ་འདི་ལ་འ་འོག་ད་གི་གུ་འདི་འགྲོ་རེད་དུས་ཚོད་ཀྱི། ཨ་ནི་མ་འོངས་པ་དང་འདས་པ་གཉིས་ལ་ཐ་འགྲེང་བུ་དེ་འདུག་བྱས་ནས་ཨ་ནི་དུས་ཀྱི་ཐོག་ནས་ཁྱད་པར་འདུག་འགྲོ་གི་རེད། དེ་ཨ་ནི་དེ་སྒྲ་དང་འདི་སྒྲ་གཉིས་ཀྱི་ཁྱད་པར་བྱས། ད་དེ་ནས་ད་དེ་སྒྲ་དང་འབྲེལ་བའི་གི་སློབ་ཚན་ཧ་ལམ་ད་ཚར་བ་ནང་བཞིན་རེད། ད་དེ་ཡིན་དུས་ག་ནས། ད་དེ་སྒྲ་དང་འབྲེལ་བའི་གི་ཨ་ནི་ཤེས་འདུག་ཤེས་མི་འདུག་གི་ད་སྦྱོང་ཚན་འདི་གས་ངེས་པར་དུ་ཤེས་སོང་ན་ཨ་ནི་ཕལ་ཆེར་ཨ་ནི་འདི་གས་ཚང་མ་ལན་རྒྱག་ཐུབ་ཀྱི་འདུག་ན་ཨ་ནི་དེ་སྒྲ་གི་སྐོར་དེ་ཤེས་འགྲོ་གི་རེད། དེ་སྒྲའི་ཚིག་ཕྲད་གྲུབ་ཚུལ་བྱས། ཨ་ནི་དེ་སྒྲ་ལ་ཨ་ནི་རྩ་བའི་འཇུག་ཡུལ་ག་རེ་ག་རེ་ཡོད་རེད་པས། ཐ་སྙད་འདས་མ་ཐག་པ་རྣམ་གྲངས་གཞན་བཅས་ལྷག་བཅས་ཡོད་རེད་པ། དེ་སྒྲ་ཐ་སྙད་དབང་དུ་གི་གསུམ་ག་རེ་ག་རེ་རེད། ཐ་སྙད་འདས་མ་ཐག་པ། ཨ་ནི་རྣམ་གྲངས་གཞན་བཅས་ལྷག་བཅས་བྱས། དེ་སྒྲ་རྩ་བའི་འཇུག་ཡུལ་འདི་ཐ་སྙད་བྱས་དངོས་པོ་བྱས་དུས་བྱས། དེ་སྒྲ་དངོས་པོ་དབང་དུ་ཨ་ནི་བཞི་ཡི་གི་དོན་དག་ཏུ་དཔེར་བརྗོད། བདེན་པའི་དངོས་པོ་གསང་བའི་དངོས་པོ་ཟླ་བའི་དངོས་པོ་ཕ་རོལ་དངོས་པོ་བྱས། དུས་དབང་དུ་མ་འོངས་པ་དང་ཨ་ནི་འདས་པ་གཉིས་དེ་བྱས། ཨ་ནི་དེ་སྒྲ་དང་འདི་སྒྲ་གཉིས་ཀྱི་ཁྱད་པར་བྱས། དེ་ནས་དེ་སྒྲའི་འཇུག་པ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་སྡུད་ཚུལ་འདི་ཕྱིན་ཚར་བ་རེད། ད་དེ་ནས་འོག་གི་བརྗོད་པ་རྣམས་དེ་སྒྲའི་གི་འཇུག་ཡུལ་ག་རེ་ཡིན་པ་དེ་ངོས་བཟུང་ཐུབ་ཀྱི་འདུག་ན། ཨ་ནི་དེ་སྒྲ་སྐོར་ཡང་ག་ལ་གང་འཚམ་ཡག་པོ་ཤེས་ཡོད་པའི་གི་ཨ་ནི་རྟགས་མཚན་གཅིག་རེད། རི་བོ་དེ་ནི་བརྗིད་ཉམས་ཆེ་བས་རི་རྒྱལ་ལྷུན་པོ་དང་འདྲའོ། དེ་ཐ་འགྲེང་བུ་དེ་ཞིག་འདུག་དེ་ག་རེ་ཡིན་པ་དེ། དེ་ལ་ལྟོས་དང་ཨ་མའི་བཞིན་རས་ཡིད་ལ་དྲན་ཡོང་གི་རེད། ན་ནིང་གི་ལོ་དེ་དེ་ཡང་དེ་དེ་ཞིག་འདུག་དམིགས་བསལ་གྱི་ལོ་གསར་ཨ་ནི་བཏང་བ་ཡིན། ང་ཡི་སྨྱུ་གུ་དེ། འདི་ཡང་ཐ་འགྲེང་བུ་དེ་འདི་ག་རེ་མཚོན་གྱི་ཡོད་མེད་བྱས། ག་རེ་གོ་གི་ཡོད་མེད་འཇུག་པ་ག་རེ་ཡིན་མེད། ཆོས་ལ་དད་དེ་ཉམས་ལེན་བྱས། ཆོས་ལ་དད་པ་བྱས་ནས་ཉམས་ལེན་བྱས་བྱས། གནས་ཚུལ་དེ་ནི་ལ་ཐ་འགྲེང་བུ་དེ་འདི་ཡང་ག་རེ་ཡིན་པ་དེ་བྱས། འཁྱོག་བཤད་མིན་པར་ས་དོན་ལ་གནས་བཞག་ཁ་སང་གི་སྐད་ཆ་དེ་གཞན་ལ་རྩ་བ་ནས་ཤོད་མི་རུང་། ཁང་པ་དེ་ཡི་ས་བདག་པོ་ནི་ས་ཚེ་རིང་རེད། ཨ་ནི། ཡར་ངོ་ནི་ས་འདི་ར་ར་ཡ་ད་འདྲ་ཡོད་མ་རེད། ང་ང་ན་རོ་ངོ་རེད་ད་ཡིན་རྒྱུ། ཡར་ངོའི་ཟླ་བ་དེར། ཨ་ལས་དགོངས་དག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་རེད། ཡོང་རྒྱུ། འདི་ཡང་རྒྱབ་སྟངས་ནོར་འདུག་བ། འདི་རྒྱབ་སྟངས་ནོར་བར་དགོངས་དག་ཡོང་རྒྱུའི་ཟླ་བ་དེར་ས་སློབ་སྦྱོང་ལ་ས་ལྷག་པར་དུ་བརྩོན་འགྲུས་བྱ་རྒྱུ་ཡིན། འདི་རྗེས་ཡིག་ཚད་འགྲོ་ལས་འགྲོ་ཡོད་གྱུར་བ། གང་ལྟར་ཡིན་འོ་འདུག་ཕྱིན་ད་འདི་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་རེད། འདི་ཨ་ནི་ག་ལ་གོ་རེད། འདི་ཐེབས་ཚུལ་འདུག་བྱས་ནས་ནོར་ཤག་འདུག་བྱས་བྱས་ད་དེ་འདྲས་ཀྱི་ཨ་ནི་སྐོར་དེ་ཨ་ནི་ཡོངས་སུ་ཨ་ནི་འདུག་བྱས་ནས་ཟིན་པ་རེད། ཨ་ནི་རྗེས་མའི་གི་སློབ་ཚན་འདི་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།